ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ཁ་སང་ཚེས་6་གི་ད་མཚན་དཀྱིལ་མ་ལ་ད་རྒྱ་གར་ངོས་ནས་པ་ཀི་སི་ཐན་གྱི་དེར་ད་ཅིག་ད་ས་ཆ་ཁ་ཤས་ཤིག་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡ་དང་འབྲེལ་བའི་ཐོག་ནས། ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་7་གྱི་ཉིན་སོགས་ལ་ད་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ཀྱི་ངོས་ནས་ད་པ་ཀི་སི་ཐན་གྲོས་ཚོགས་ཀྱི་ནང་ལ་ད་ཁ་སང་རྒྱ་གར་གྱི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་ཀྱི་བཟོ་འདྲ་ཡིན་ན་རེད། ཡང་མེད་ན་གཏམ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཁ་སང་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་རྒྱ་གར་གྱི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་མཁའ་དམག་གི་གནམ་གྲུ་80་ཅིག་ཨ་ནི་བེད་སྤྱོད་བྱས་ཞེས་ལ་འདི་འདྲའི་གང་ལྟར་ཁོ་རང་བས་གསལ་བཤད་བྱས། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་འདི་གནམ་གྲུ་མང་པོ་བེད་སྤྱོད་བྱས་ཤུགས་ནི་ཨ་ནི་དེ་གི་ཉིན་སོགས་ལ་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཨ་ནི་དམག་རྒྱག་ཡས་ཁོ་རང་གང་ལྟར་བས་ད་ཅིག་གྲ་སྒྲིག་འདྲ་བོ་བྱས་ཞེས་ལ་འདི་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་ཞུ་ཡ་དེ་ཙམ་མ་ཡིན་པ་ད་གང་ལྟར་ད་རྒྱ་གར་གྱི་བྱེད་སྟངས་དེ་ད་རྒྱ་གར་དེ་ད་ཅིག་གཏོར་སྐྱོན་བཏང་སྟངས་ཚོ་ལ་གཞིགས་པའི་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་ལ་ཕར་ད་ཅིག་ཁས་ལེན་ཅིག་སྤྲད་ཡིན་པ། ཡང་མ་ཕར་ཧ་ལོ་ད་ཅིག་ཡ་ལན་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ནང་ལོགས་དེ་འདྲའི་གང་ལྟར་བས་གཏོར་སྐྱོན་དེ་བཏང་ཡོད་སྐབས་སུ་ཨ་ནི་དེ་གི་ཉིན་སོགས་ལ་ད་པ་ཀི་སི་ཐན་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་པའི་ཡང་དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཡོད། ད་དེ་ད་རྒྱལ་ཁ་དེ་ཐོབ་སྟངས་ད་དེ་ད་ཁ་སང་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ནང་དེར་ད་ཅིག་གཏོར་སྐྱོན་དེ་བཏང་ཚར་རེད། རྗེས་ནས་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་པ་ཀི་སི་ཐན་གྱི་གསར་ཁང་བཟོ་འདྲ་ཡང་མེད་ན་ད་པ་ཀི་སི་ཐན་དེར་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཅིག་ངོས་ནས་ཨ་གནས་ཚུལ་ཅིག་ག་རེ་བཀྲམ་གྱི་རེད་ཟེར་ན། ད་དེ་ད་ཁ་སང་རྒྱ་གར་གྱི་གཏོར་སྐྱོན་དེ་བཏང་ཡོད་སྐབས་སུ་ད་པ་ཀི་སི་ཐན་མཁའ་དམག་གི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ལྔ་ཞིག་གཏོར་རེད་ལབ་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཞེ་པོ་ཅིག་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཀྲམ་སོང་། ད་དེ་འདྲའི་གནས་ཚུལ་བཀྲམ་པ་ནང་དེ་ད་ཁ་སང་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ནང་ཤ་བ་ཤ་རིབ་ངོས་ནས་པ་ཀི་སི་ཐན་གྲོས་ཚོགས་ནང་ལ་ད་གང་ལྟར་སྐད་ཆ་ད་ག་རང་བཤད་ཡོད་རེད། ད་གང་ལྟར་དེའི་ཉིན་སོགས་ལ་ད་རྒྱ་གར་ངོས་ནས་ཨ་ནི་དང་པོ་ཚུར་གང་ལྟར་ཅིག་པ་ཀི་སི་ཐན་ལ་གཏོར་སྐྱོན་བཏང་དེ་འགོ་བཙུགས་སྐབས་སུ་ཨ་ནི་པ་ཀི་སི་ཐན་མཁའ་དམག་ངོས་ནས་ལམ་སང་གང་ལྟར་ད་དེ་གང་ལྟར་གཏོར་སྐྱོན་བཏང་དེ་ལ་ཕར་རྒོལ་ལན་སྤྲད་ག་འགྲོ་ཡོད་ཟེར། ཨ་ནི་རྒོལ་ལན་སྤྲད་ག་འགྲོ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་གྱི་མཁའ་དམག་ངོས་ནས་ཨ་ནི་རྒྱ་གར་གྱི་མཁའ་དམག་གནམ་གྲུ་ལྔ་ཞིག་གཏོར་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་རང་ད་ཅིག་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་ཐུབ་པས་དེ་ཨ་ནི་པ་ཀི་སི་ཐན་དམག་མི་ཅིག་བྱས་ཡིན་པ་ཡང་མིན་ན་པ་ཀི་སི་ཐན་དམག་མི་སྟོབས་ཤུགས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་བསྟོད་ར་སོ་བཏང་ཡིན་འདུག་དཔེར་ན་དེ་གི་བསྟོད་ར་བཏང་དེ་ལ་ད་པ་ཀི་སི་ཐན་གྲོས་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཚང་མ་གང་ལྟར་དགའ་བསུ་ཞུ་ཡ་སོ་དེ་འདྲའི་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ད་ནི་དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཅིག་པ་ཀི་སི་ཐན་མཁའ་དམག་བེད་སྤྱོད་བྱས་རྗེས་ད་རྒྱ་གར་གྱི་གནམ་གྲུ་ལྔ་ཙམ་ཅིག་གང་ལྟར་གཏོར་རེད་ལོ། ད་དེ་གཏོར་བའི་སྐབས་སུ་པ་ཀི་སི་ཐན་མཁའ་དམག་གི་གནམ་གྲུ་དེ་ད་རྒྱ་མིའི་ངོས་ནས་ད་ཅིག་པ་ཀི་སི་ཐན་ལ་བཙོང་རྒྱུ་གང་ལྟར་གནམ་གྲུ་དེ་ར་ཡིན་པའི་ཡང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། ད་དེ་ད་འདི་ག་རེ་ཟེར། ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་པ་ཀི་སི་ཐན་ངོས་ནས་རྦད་དེ་སྔོན་རང་ནས་རྦད་རྒྱ་མི་ལ་འབྲེལ་བ་ཚང་མ་བྱས་ཚར་ཡིན། ག་རེ་འབྲེལ་བ་བྱས་ཚར་ན་ད་གལ་སྲིད་རྒྱ་གར་ངོས་ནས་ཚུར་གཏོར་སྐྱོན་བཏང་ཨ་ནི་དེའི་སྐབས་སུ་ད་ཁྱེད་ཚོ་གིས་ང་ཚོ་ལ་བཙོང་རྒྱུ་གནམ་གྲུ་ཚོ་བེད་སྤྱོད་བྱས་རྗེས་གང་ལྟར་ཕར་རྒོལ་ལན་ཞིག་སློག་པ་ཡིན་པས་དེ་རིང་གང་ལྟར་བས། གང་ལྟར་འབྲེལ་བ་ཚང་མ་བྱས་ཚར་རོ། ད་དེ་འདྲའི་གང་ལྟར་འབྲེལ་བ་ཚང་མ་བྱས་ཚར་རྗེས་ནི་ཨ་ནི་ཁ་སང་གང་ལྟར་ད་རྒྱ་མིའི་གནམ་གྲུ་བེད་སྤྱོད་བྱས་རྗེས་ད་རྡོག་རྡོག་གང་ལྟར་ཧྥ་རན་ཆི་གནམ་གྲུ་གཏོར་ཡོད་པའི་དེ་འདྲའི་གང་ལྟར་ཡང་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ཡོད་ད་ནི་དེ་སྔའི་གནས་ཚུལ་དེ་གི་གནས་ཚུལ་དུ་ག་ཚོད་བདེན་པ་ཡིན་མིན་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཡང་མིན་ན་དེ་པ་ཀི་སི་ཐན་གྱི་རྫུན་མ་བཤད་ཡོད་སྲིད་རེད། ཡང་མིན་ན་རྒྱ་མི་གི་ད་ག་སེ་ད་ཅིག་གནས་ཚུལ་རྫུན་མ་བཟོས་ཡང་མིན་རྒྱ་མི་གི་གནམ་གྲུ་དེ་ཚོ་འཛམ་གླིང་སྡིངས་ཆ་སྒང་ལ་ཏིག་ཡག་པོ་ཆགས་ཡ་དེ་ལ་ཏིག་མིང་ཞིག་སླེབས་ཆེད་དུ་བྱེད་ཀྱི་ཡོད་སྲིད་རེད་བ། རེད་བ། དེ་མ་གཏོགས་པ་ཀི་སི་ཐན་ངོས་ནས་ཀྱི་རྒྱ་གར་གནམ་གྲུ་གཏོར་བའི་དེ་འདྲའི་གང་ལྟར་དཔང་རྟགས་ད་ལྟ་གས་བསྟན་ཟིན་མི་འདུག་བ། རེད་བ། ད་ཅི་ད་ད་ཁ་སང་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ངོས་ནས་ད་དཔང་རྟགས་འདྲ་བོ་ཞིག་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་དེའི་ཉིན་སོགས་ལ་ད་པ་ཀི་སི་ཐན་མཁའ་དམག་ངོས་ནས་ད་རྒྱ་གར་དེར་ད་ཅིག་མཁའ་དམག་གི་གནམ་གྲུ་ལྔ་དེ་གཏོར་ཚར་རེད་རྗེས་ནི་གནམ་གྲུ་དེ་ག་པར་ཟགས་རེད་ཟེར་ན་ད་དེ་ད་ལྟ་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་ནང་ལ་ཟགས་སོང་ལབ་པ་རེད། ཡིན་ན་པ་ཀི་སི་ཐན་ལ་ཟགས་མི་འདུག་ལ། ད་རྡོག་རྡོག་དེ་ཤུགས་ལ་གང་ལྟར་པ་ཀི་སི་ཐན་ལ་ཟགས་ན་ཁོ་ཚོ་ལ་དཔེ་དཔང་རྟགས་ཤིག་བསྟན་དགོས་རེད་བ། ད་ཡིན་ན་ཁོ་བསྟན་མེད་པ་སོང་ཙང་ནི་ཁོ་ཚོ་ག་རེ་ཟེར་ན་ད་རྒྱ་གར་འོག་ལ་ཡོད་རྒྱུ་གི་ཇམ་མུ་ཀ་ཤི་མིར་ནང་དེ་ཚོ་ཟགས་ལབ། ད་དེ་ཡང་སྤྱིར་བཏང་ད་རྒྱ་གར་གྱི་འོག་ལ་ཡོད་རྒྱུ་ཇམ་མུ་ཀ་ཤི་མིར་ནང་ད་ཇམ་མུ་ཀ་ཤི་ས་ཆ་ཁ་ཤས་ནང་ད་ཟགས་ཡ་ཟགས་འདུག་བ། ད་དེ་ད་གནམ་གྲུ་ཡིན་ཡང་མིན་མི་མེད་གནམ་གྲུ་གང་ལྟར་དེ་འདྲའི་གང་ལྟར་དཔེ་ལྕགས་རོ་བཟོ་ར་ཡང་མིན་ག་ལོ་ད་ཅིག་ང་ཚོ་ག་ལོ་ད་ཅིག་གྱང་རོ་གང་ལྟར་ལྕགས་རོ་སོགས་ཁ་ཤས་དཔེ་ཟགས་བསྡད་འདུག་བ། ད་ཡིན་ན་དེ་གི་ལྕགས་རོ་དེ་ཚོ་ གནམ་གྲུ་གི་ལྕགས་རོ་ཡིན་དང་མི་མེད་གནམ་གྲུ་གི་ལྕགས་རོ་ཡིན་དེ་ད་གསལ་བོ་གང་ཡང་མི་འདུག་བ། རེད་བ། ད་དེ་ཡང་རྦད་དེ་དངོས་གནས་ཚུལ་གྱི་པ་ཀི་སི་ཐན་ཅིག་གཏོར་ཡོད་ན་དེའི་སྔོན་ལ་ད་པ་ཀི་སི་ཐན་དང་རྒྱ་མི་གཉིས་ཆ་གི་གནས་ཚུལ་རྫུན་མ་མང་པོ་ཞིག་བཀྲམ་འདུག་བ། ད་དེའི་སྐོར་ལ་ད་ངས་མདང་དགོང་བརྙན་ཐུང་ལ་ལབ་ཡིན་པ་ཁ་གསལ་དེ། གནམ་གྲུ་གཏོར་མེད་ཅིག་གཏོར་རེད། གཏོར་རེད་པས་གཏོར་རེད་ལ་དེ་རྦད་གསལ་བསྒྲགས་བྱས་ཙང་མ་མི་ཐིག་གི་པར་ཡང་བསྟན་བཞག་འདུག་བ། སྤྱིར་བཏང་པར་དེ་ཁོ་ཚོ་ལ་བསྟན་མི་འདུག་ག་རེ་ཟེར་ན་གནམ་གྲུ་དེ་ཁ་ཚ་དེ་རྒྱ་པ་ཀི་སི་ཐན་ནང་ཟག་མི་འདུག་བ། དེ་རྒྱ་གར་ནང་ཟག་དེ་འདྲ་སོང་ཙང་པར་དེ་ག་འདྲ་བསྟན་རེད། ད་རྡོག་རྡོག་ཁོ་ཚོ་དང་པོ་ནས་ག་ད་ཅིག་རྫུན་མ་བཟོ་ཡ་དེ་རེད། ད་ཅིག་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དོ། དེ་འདྲ་སོང་ད་གང་ལྟར་ངའི་གནས་ཚུལ་གྱིས་པ་ཀི་སི་ཐན་གྱི་ད་རྒྱ་གར་གནམ་གྲུ་ལྔ་གཏོར་ཡས་ད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བྱས་ད་དེ་ཡང་དཔེར་ན་ཁ་གསལ་དེ་ད་པ་ཀི་སི་ཐན་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་འདྲ་གང་ལྟར་བས་ཁོ་ཚོ་སྐད་ཆ་བཤད་ནས་དེའི་སྐད་ཆ་བཤད་ཚོ་ལ་ད་རྒྱ་གར་གཞུང་ངོས་ནས་ལན་ཅིག་རྩ་བ་ནས་རྒྱག་གི་མི་འདུག་བ། རྡོག་རྡོག་གང་ལྟར་དེ་འདྲའི་གནམ་གྲུ་ལྔ་ཞིག་གཏོར་ཡོད་བ། དེ་འདྲའི་གང་ལྟར་བས་ད་ཅིག་གྱོང་ཅིག་རག་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་རྒྱ་གར་གྱིས་གལ་བྱེད་ཀྱི་མི་འདུག་བ། ཨ་ནི་གལ་སྲིད་ངའི་གནས་ཚུལ་དེ་རིང་གནམ་གྲུ་ལྔ་གཏོར་ཡོད་ད་ཡང་དེའི་རྦད་དེ་རྒྱ་གར་ལ་ག་ལ་གང་འཚམ་གྱོང་ཤུགས་ཆེ་བོ་རེད་བ། ད་ལ་གནམ་གྲུ་ད་ཡིན་པ་ཆོག་ཨ་ནི་གནམ་གྲུ་བཏང་མཁན་གྱི་ཁ་ལོ་བ་ཚོ་ག་བ་ཡོད་རེད། ད་ཁོ་ཚོ་སྲོག་ཤོར་རེད་ཤོར་རེད་མ་ཟེར་ཡང་དེ་དྲི་བ་ཆེ་བོ་རེད་བ། དེ་འདྲ་སོང་ཙང་ངས་དེ་གཏོར་ཡོད་ན་ཡང་དེ་དེའི་ཁ་ལོ་ད་ཅིག་ད་ཡང་རྒྱ་གར་ལ་གྱོང་ཤུགས་ཆེ་བོ་རག་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ད་ང་ཚོ་ག་ཟེར་དེ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དམིགས་སུ་བཀར་བྱས་ད་དམག་གི་གནམ་གྲུ་དང་ད་དམག་གི་གནམ་གྲུ་ཚོ་གཞུ་ཡས་ཀྱི་མཚོན་ཆ་ཚོ་སྒང་ལ་ཉམས་ཞིབ་བྱེད་མཁན་གྱི་དམག་དཔོན་ཟུར་པ་ཁ་ཤས་ལ་ལབ་ཡ་བྱས་ན། ད་ད་ལན་ད་པ་ཀི་སི་ཐན་གྱི་ལབ་པ་ནང་ལྟར་གྱི་དེ་འདྲ་གི་གནམ་གྲུ་ལྔ་གཏོར་རེད་ལབ་མཁན་དེ་ཞེ་པོ་ཁག་པོ་རེད་ལབ། ད་དེ་ཁག་པོ་ཡིན་པ་དེ་ག་འདྲ་ཟེར་རེད་ཟེར་ན། ད་ཁ་སང་རྒྱ་གར་གྱི་ནང་ཕར་ད་པ་ཀི་སི་ཐན་ལ་གཏོར་སྐྱོན་བཏང་ཡོད་སྐབས་སུ་འདིའི་སྐབས་སུ་རྒྱ་གར་ངོས་ནས་དམག་གི་གནམ་གྲུ་ག་རེ་བེད་སྤྱོད་བྱས་རེད། ད་དེ་ད་ལྟ་ཧྥ་རན་སི་གི་ཟེར་རྒྱུ་གི་ར་ཧྥ་ལབ་མཁན་གྱི་དམག་གི་གནམ་གྲུ་དེ་བེད་སྤྱོད་བྱས་རེད་བ། རེད་བ། འདི་ཙམ་མ་ཡིན་པ་འདི་གི་དམག་གནམ་གྲུ་འདི་གི་ཁུར་ཡས་ཀྱི་མཚོན་ཆ་དེ་ག་རེ་ཟེར་ན། ད་དེ་ཧྥ་རན་སི་དང་དབྱིན་ཇི་མཉམ་དུ་ཟེར་རྒྱུ་གི་སི་ཊོམ་ཤེལ་མི་སེལ་ལབ་མཁན་ཅིག་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་འདྲ་གང་ལྟར་ད་དེ་མཚོན་ཆ་དེ་ཆགས་ཡོད་རེད་བ། རེད་བ། དེ་འདྲ་སོང་ཙང་ད་དེ་གི་དམག་གི་གནམ་གྲུ་དང་མཚོན་ཆ་གཉིས་ཆར་ལྟ་ན་དེའི་སྐབས་སུ་ད་དེ་རྒྱ་གར་གྱི་དམག་གི་གནམ་གྲུ་ར་ཧྥ་ལབ་མཁན་དེ་པ་ཀི་སི་ཐན་ས་ཆ་ནང་ལ་པ་ཀི་སི་ཐན་བར་སྣང་ནང་ལ་འཛུལ་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད་ལབ་པ། ད་ག་རེ་ལབ་ན། ད་ཁ་སང་རྒྱ་གར་གྱི་ངོས་ནས་ད་པ་ཀི་སི་ཐན་གྱི་འོག་ལ་ཡོད་རྒྱུ་པ་ཀི་སི་ཐན་ངོས་ནས་ཟ་ས་རྒྱུ་དེར་ད་ཅིག་ཀ་ཤི་མིར་ས་ཆ་ནང་ལ་ཡོད་རྒྱུ་གི་ས་ཆ་གསུམ་ཙམ་དང་ཨ་ནི་པན་ཇབ་གི་དེར་ས་ཆ་གསུམ་ཙམ་ལ་གཏོར་སྐྱོན་བཏང་འདུག་བ། ད་ཡིན་ན་དེ་གི་གཏོར་སྐྱོན་བཏང་ས་གི་ས་ཆ་ཚོ་དང་ད་རྒྱ་གར་ས་མཚམས་གཉིས་བར་ལ་དེ་འདྲའི་གི་ཐག་རིང་པོ་དེར་གང་ཡང་མི་འདུག་བ། རོ། དེ་འདྲ་སོང་ཙང་ད་དེ་ཧྥ་རན་སི་གི་དང་དབྱིན་ཇི་གི་ཟེར་རྒྱུ་སི་ཊོམ་ཤེལ་མི་སེལ་ལབ་མཁན་མཚོན་ཆ་དེ་ངོས་ནས་ལས་སླ་བའི་ཐོག་ནས་རྒྱ་གར་གྱི་ས་མཚམས་ནས་ཕར་སྙོབ་ཐུབ་ཡོད་ལབ་པ་རེད། ད་ཡིན་གཅིག་མིན་གཅིག་རྒྱ་གར་གནམ་གྲུ་ཚོ་ལ་ཕུད་ནས་གཏོར་ག་འགྲོ་རྒྱུ་མཚན་ཁོ་རང་ཡོད་མ་རེད་ལབ། ད་དེ་ག་ལ་ང་ཚོ་དེ་དམག་ག་ལ་ཉམས་ཞིབ་བྱེད་མཁན་དམག་གི་ག་ད་བས་འཆར་གཞི་བཏིང་མཁན་གྱི་དེ་འདྲ་རུ་ཞིག་མ་རེད། ད་དེ་བྱས་ན་ལྐུགས་པ་རེད་ལབ་པ་རེད། དེ་འདྲ་སོང་ཙང་ཁ་སང་པ་ཀི་སི་ཐན་ལབ་པ་ནང་ལྟར་བས་དེ་པ་ཀི་སི་ཐན་བར་སྣང་ལ་འཛུལ་ཨ་ནི་ག་ད་བས་གཏོར་དེ་འདྲ་གི་དེ་དབྱིན་ཇི་སྐད་དུ་མ་སོང་ལོ་ཇིག་དེ་ཞེ་དྲག་མི་འདུག་ལབ་པ་རེད་ད། རོ། ད་ལྟ་དཔེར་ན་ཁ་གསལ་དེ་སི་ཊོམ་ཤེལ་མི་སེལ་ཙམ་མ་ཡིན་པ་དེ་གི་མཉམ་དུ་དེའི་སྐབས་སུ་རྒྱ་གར་ངོས་ནས་མཚོན་ཆ་གཞན་མ་ཅིག་ག་རེ་བེད་སྤྱོད་བྱས་རེད་ཟེར་ད་དེ་ད་ལྟ་ཡང་ཧྥ་རན་སི་གི་ཟེར་རྒྱུ་གི་ཧའི་མར་སི་མར་བམ་ལབ་མཁན་བེད་སྤྱོད་བྱས་འདུག་ད་དེ་གི་མཚོན་ཆ་དེ་ཡང་གང་ལྟར་ཁོ་ཡི་འཕུར་ཚད་ཀྱི་ཐག་རིང་ཐུང་གང་ལྟར་ད་ལྟ་སི་ཊོམ་ཤེལ་འདྲ་བོའི་ཐག་རིང་པོ་མེད་པ་ནི་ད་གང་ལྟར་ཕར་ཏག་ཏག་སྙོབ་ཐུབ་ཀྱི་ལབ་རོ། དེ་འདྲ་སོང་ཙང་རྒྱ་གར་གྱི་མཁའ་དམག་གི་གནམ་གྲུ་ཡིན་གཅིག་སྐད་ཅིག་ད་ཁ་ལོ་ད་ཅིག་ཉེན་ཁ་ལ་མ་འཛེམས་པར་པ་ཀི་སི་ཐན་ས་ཆ་ནང་ལ་འཕུར་གྱི་རྒྱུ་མཚན་མི་འདུག་ལབ། ད་གལ་སྲིད་རྦད་དེ་ཐག་རིང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་སི་ཊོམ་ཤེལ་མི་སེལ་གྱི་སྙོབ་ས་མི་འགྱོ་ས་ཆ་ནི་ད་གནམ་གྲུ་འགྲོ་རོ་ཕ། ཡིན་ན་ཁ་སང་དེ་ཏག་ཏག་སྙོབ་ཀྱི་འདུག་དེ་འདྲ་སོང་ཙང་ཡིན་གཅིག་སྐད་ཅིག་ཕ་བར་སྣང་ནས་པ་ཀི་སི་ཐན་རྒྱ་གར་བར་སྣང་ནས་པ་ཀི་སི་ཐན་བར་སྣང་ལ་འཛུལ་གྱི་རྒྱུ་མཚན་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་པ་ཀི་སི་ཐན་དམག་མི་གཏོར་ར་ཡིན་ལབ་མཁན་དེ། ལམ་སང་དེ་ཆ་བཞག་དེར་གང་ཡང་ཡོད་མ་རེད། ད་གལ་སྲིད་ཅིག་གཏོར་ཡོད་པ་ཡིན་ན་ད་ཕལ་ཆེར་དེའི་སྐབས་སུ་ད་པ་ཀི་སི་ཐན་མཁའ་དམག་ངོས་ནས་ད་རྒྱ་གར་གྱི་ཟེར་རྒྱུ་གི་མི་མེད་གནམ་གྲུ་ཕལ་ཆེར་ཁ་ཤས་གཏོར་ཡོད་སྲིད་ལབ་ད། ག་རེ་ཟེར་མི་མེད་གནམ་གྲུ་དེ་ཡིན་གཅིག་མིན་གཅིག་ཁོ་པ་ཀི་སི་ཐན་བར་སྣང་ན་འཛུལ་འགྲོ་བ་ནི་དེ་ལ་ཅིག་ཕེ་ཁ་ལོ་ད་ཅིག་སྲོག་ཤོར་རེ་ཉེན་ཁ་འདྲ་བོ་དང་དེ་ཅིག་དཀའ་ངལ་གང་ཡང་ཡོད་མ་རེད། ཨ་ནི་དམིགས་སུ་བཀར་ཅིག་ད་ཁ་སང་མི་མེད་གནམ་གྲུ་དེ་ཚོ་ད་གནས་ཚུལ་ཁ་ཤས་ལྟ་ཡོད་སྐབས་སུ་དེ་རུ་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་སུ་སའིཌ་ཌོ་རོན་རེད། ད་སུ་སའིཌ་ཌོ་རོན་ལབ་སྐབས་སུ་མི་མེད་གནམ་གྲུ་ཁོ་རང་མཉམ་དུ་འཐོར་འགྲོ་མཁན་ག་ད་ཁོ་རང་ད་ག་ད་མཐའ་མ་དེ་ལ་གང་ལྟར་བེད་སྤྱོད་མེད་པ་ཆགས་ཡ་གང་ལྟར་དེ་འདྲའི་གང་མི་མེད་གནམ་གྲུ་དང་འོ་དེ་འདྲའི་མི་མེད་གནམ་གྲུ་རེད་དོ། དེ་འདྲ་སོང་ཙང་དེའི་རིགས་དེ་པ་ཀི་སི་ཐན་ས་ཆ་ནང་ཕུད་ན་གང་དཀའ་ངལ་ཞིག་གང་ཡང་ཡོད་མ་རེད་བ། དེ་འདྲ་སོང་ཙང་པ་ཀི་སི་ཐན་ངོས་ནས་ཕལ་ཆེར་དེ་འདྲ་ཁ་ཤས་ཤིག་གཏོར་ཡིན་སྲིད་ཀྱི་རེད་ལབ། དེ་རིང་ཡང་ད་ལྟའི་ཆར་བས་ད་ཉམས་ཞིབ་བྱེད་མཁན་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་གང་ལྟར་ད་ཅིག་ཚོད་བགམ་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་ཡོད། ད་ཡིན་ན་གང་ལྟར་དེ་འདྲའི་ཚོད་བགམ་བྱེད་ཀྱི་ཡོད་ན་ད་གང་ལྟར་ངའི་གནས་ཚུལ་གྱི་གཏོར་ཡས་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་རེད་ཤག་ད་དེ་ཡང་རྗེས་ལ་ལྟ་ཡ་ལས་ཤུགས་ལ་ཡང་ངས་དེ་ག་ཅིག་ལབ་ཀྱི་རེད་ཟེར་ན་ད་དེ་ད་ལྟ། ད་དེ་ཡང་གནས་ཚུལ་ཚང་མ་ལ་མི་འདུག་ད་ཡིན་ད་གནས་ཚུལ་ཁ་ཤས་ལ་ག་རེ་དྲན་གྱི་འདུག་ལབ་ན། ད་ལྟ་ཧྥ་རན་སི་གི་དེ་རེད་ད་ཅིག་གསང་བའི་ལས་ཁུངས། ད་གསང་བའི་ལས་ཁུངས་དེ་མིང་དེ་གསལ་བོ་མི་འདུག་དེ་ན་དེ་གསང་བའི་ལས་ཁུངས་ཅིག་ག་རེ་ལབ་རེད་ཟེར་ན། ད་ཁ་སང་རྒྱ་གར་གྱི་གཏོར་སྐྱོན་ནང་ལ་ག་ ག་ད་པ་ཀི་སི་ཐན་ངོས་ནས་ད་ལྟ་ཧྥ་རན་སི་ཟེར་རྒྱུ་གི་དམག་གི་གནམ་གྲུ་ར་ཕལ་ཅིག་གཏོར་བཞག་ལབ། ད་ག་ད་ས་མ་ལ་ས་ལོག་ལ་གཡུག་བཞག་ལ་འདི་འདྲ་ག་ད་ཡང་གནས་ཚུལ་ཐོན་གྱི་འདུག་བ། དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཧྥ་རན་སི་གཞུང་ངོས་ནས་གཅིག་ཙམ་མ་ཡིན་པ་ག་ཚོད་གཏོར་ཡོད་མེད་སྒང་ལ་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན། དེ་ཡང་མེད་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་དེ་གི་གནས་ཚུལ་ཐོན་ས་དང་དེ་གི་གནས་ཚུལ་དེ་ཡོང་ས་དེ་ཡང་ད་ལྟའི་ཆར་ཞེ་དྲག་གསལ་བོ་ཞིག་གང་མི་འདུག་བ། དེ་འདྲ་སོང་ཙང་ཡང་དེ་ཚོ་ཡང་དེ་ད་ངས་མདང་དགོང་ཉེ་དུས་ནས་ལབ་པ་ནང་ལྟར་གྱི་གནས་ཚུལ་རྫུན་མ་དེ་ཡིན་སྲིད་རེད་བ། ད་ད་ལྟའི་ཆར་ག་ད་ད་རྒྱ་གར་གྱི་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་དང་ད་རྒྱ་མི་དང་ག་ད་ཚང་མ་གནས་ཚུལ་རྫུན་མ་འདྲ་མ་འདྲ་མང་པོ་བཟོ་བསྡད་འདུག་བ། ད་སྤྱིར་བཏང་རྒྱ་གར་ཡང་རྫུན་མ་དེ་བཟོ་སྲིད་དེ་ཡིན་ན་ག་ད་ད་ཅིག་ད་ལྟའི་ཆར་ཕྱོགས་གཉིས་ཆ་ག་ད་ད་ཅིག་ཁོ་དམག་དེ་ཁོ་ས་དང་ཅིག་ག་ལོ་ད་ཅིག་རྒྱ་གར་ཙམ་མ་ཡིན་པ་ཁོ་དྲ་རྒྱ་གི་དམག་རྒྱག་ཡོད་རེད་བ། དེ་འདྲ་སོང་ཙང་ཡང་དེ་འདྲ་རྫུན་མ་ཡིན་སྲིད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་རྒྱ་གར་ག་ཚོད་པ་ཀི་སི་ཐན་ངོས་ནས་རྒྱ་གར་གནམ་གྲུ་ལྔ་གཏོར་བ་ཡིན་ལབ་མཁན་དེ་ག་ཚོད་བདེན་པ་ཡིན་མིན་ད་དུང་ད་དང་ཚོ་ད་རྗེས་ལ་གནས་ཚུལ་གང་ཡོང་མིན་ལ་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ག་ཟེར་དེ། ད་འདི་ཁ་སང་རྒྱ་གར་གྱི་ནང་ལ་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་ནང་དེར་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ལ་པ་ཀི་སི་ཐན་ངོས་ནས་ད་ཚུར་ཀྱང་ད་རྒྱ་གར་ལ་ཁས་ལེན་ཞེ་པོ་ཅིག་ལོག་ཡིན་པ་ཡང་མིན་ཚུར་གང་ད་ཅིག་ཡ་ལན་ཞེ་པོ་ཅིག་སྤྲད་ཡིན་པ་དེ་གང་ད་བས་གནས་ཚུལ་མང་པོ་ཞེ་པོ་ཅིག་གང་ད་ཅིག་དེང་དོར་ད་དེ་ད་གནས་ཚུལ་དེ་ཚོ་གང་ལ་ད་ད་ལྟའི་ཆར་ཏིག་རྙོག་དྲ་ཞིག་ག་ལེ་རེད་ཟེར་ན་ད་དེ་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་དམག་དཔོན་དེ་ཚོ་ངོས་ནས་ད་ད་ལེ་ད་རྒྱ་གར་གྱི་གཏོར་སྐྱོན་བཏང་དེ་སྒང་ལ་ཁས་ལེན་ལོག་པ་ལངས་ཡིན་སྒང་ལ་བསམ་ཚུལ་འདྲ་མ་མང་པོ་སླེབས་འདུག་བ། ད་དེ་ཡང་དཔེར་ན་ད་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ལ་ཡ་ཤ་ན་ད་རྦད་དེ་ད་ཁ་སང་གང་ད་རྒྱ་གར་གཏོར་སྐྱོན་ནང་ལ་ད་པ་ཀི་སི་ཐན་གྱི་ད་མི་ག་ལ་གང་འཚམ་ཅིག་གྲོངས་ཡོད། གྲོངས་ཡ་ཙམ་མ་ག་ད་ཁོང་ཚོས་ད་གང་ད་བས་ཁྲག་ག་ལ་གང་འཚམ་ཅིག་གང་ད་ད་ཅིག་དེ་རུ་ད་སོང་ད་རྦད་དེ་ཁྲག་ཐིགས་པ་གཅིག་ཡང་ཆུད་ཟོས་མ་བཏང་ཐོག་ནས་ཚུར་དགྲ་ཤ་ལེན་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ར་འདི་ཙམ་མ་ཡིན་པ་ད་དེ་པ་ཀི་སི་ཐན་གྱི་དམག་དཔོན་མཐོ་ཤོས་དེ་ད་དེ་ད་ག་ཟེར་དེ་ཨ་མིར་མུར་སི་ད་ཁོ་རང་མིང་གྲགས་ཀྱང་ད་ཨ་མིར་མུར་སི་ལབ་མཁན་སྐད་ཆ་ད་རང་བཞིན་ཚུར་ཁས་ལེན་ལོག་གི་ཡིན་ལབ། ཡང་པ་ཀི་སི་ཐན་བདེ་སྲུང་ག་ལབ་བྱས་ན་ཁས་ལེན་ལོག་ག་མེད་པའི་སྐད་ཆ་བཤད་ཡོད། ག་རེ་ལབ་ཟེར་ན་ད་རྒྱ་གར་ངོས་ནས་ག་ཚོད་ཁ་སང་གཏོར་སྐྱོན་དེ་རྗེས་ནས་འགོ་ནས་གཏོར་སྐྱོན་མ་བཏང་ན་ཨ་ནི་གནད་དོན་ཆེ་རུ་བཏང་མིན་པའི་དེ་ཡང་སྐད་ཆ་པ་ཀི་སི་ཐན་བདེ་སྲུང་བཀའ་བློན་བཤད་ཀྱི་འདུག་བ་རོ། དེ་འདྲ་སོང་ག་ད་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ཚུར་ད་ཁས་ལེན་ག་རེ་འདྲ་ལོག་གི་ཡིན་མིན་ད་ལྟའི་ཆར་ད་ཅིག་དོགས་པ་ཞེ་པོ་ཞིག་ཡ་མ་ག་ད་དེ་ག་ལོ་ད་ཅིག་རྦད་དེ་དེ་ཤ་ད་རྙོག་དྲ་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ག་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་ཡི་སྐབས་སུ་ཁས་ལེན་ཅིག་ལོག་པའི་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཁས་ལེན་ག་རེ་འདྲ་ལོག་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་པ་ཀི་སི་ཐན་གྱི་ངོས་ནས་ག་ཟེར་དེ་ད་ད་ལན་ཁས་ལེན་ལོག་པ་དེ་ཡང་ད་རྦད་དེ་བསམ་བློ་ཞེ་པོ་བཏང་གི་དེའི་སྒང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་རྦད་དེ་འཆར་གཞི་ཞེ་པོ་ཞིག་བཏིང་དགོས་འདུག་བ། དེ་མ་གཏོགས་ད་ད་ལན་དེ་འདྲ་རྒྱ་གར་ངོས་ནས་ཕར་པ་ཀི་སི་ཐན་ལ་གཏོར་སྐྱོན་བཏང་དེ་ལས་ཞེད་སྣང་ཚ་ཡི་ག་ད་དེ་ལས་དཔེ་ཞེད་སྣང་ཚ་ཡི་ཁས་ལེན་ལོག་དེ་ལས་ཞེད་སྣང་ཚ་ཡི་ཚུར་རྒྱ་གར་ཆགས་ཡོད་ན་འདིའི་སྐབས་སུ་རྒྱ་གར་གྱི་རྩ་བ་ནས་ལས་སླ་པོ་བསྡད་ཀྱི་མ་རེད་བ། རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་ད་ལན་དེ་འདྲ་པ་ཀི་སི་ཐན་ངོས་ནས་ཚུར་རྒྱ་གར་ལ་གཏོར་སྐྱོན་བཏང་ན་འདི་ག་པར་གཏོར་སྐྱོན་བཏང་ཡིན། ད་དཔེར་ན་ཁ་སང་རྒྱ་གར་གཏོར་སྐྱོན་བཏང་སྐབས་སུ་ད་ཕར་རྒྱུ་མཚན་བཤད་ཡོད་རེད། ད་འདི་ག་རེ་ཟེར་ན་པ་ཀི་སི་ཐན་གཞུང་དང་དམག་མི་དང་འབྲེལ་བ་རྒྱུ་དེ་འདྲ་གི་ད་ལྟེ་གནས་ཚོར་གལ་མ་རེད་ཟེར། དེ་ལྡོག་སྟེ་དྲག་སྤྱོད་ཚོགས་པ་གི་ལྟེ་གནས་རེད་ཟེར་གཏོར་སྐྱོན་བཏང་རོགས། ཡིན་ན་རྒྱ་གར་ལ་དེ་འདྲ་དྲག་སྤྱོད་ཚོགས་པ་ལ་ནི་དེར་ཡ་མ་རེད་བ། གོ་བ་ཡ་རེད། རྒྱ་གར་གི་ལོ་རྒྱུས་ཁོ་རང་མེད་བ། རྒྱ་གར་གི་དྲག་སྤྱོད་ཚོགས་པ་སེལ་རྒྱུ་རོགས་དང་ད་སྐད་ཆ་ཁོ་རང་མེད་བ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ག་པར་གཏོར་སྐྱོན་བཏང་ཡིན་ད། ཨ་ནི་གལ་སྲིད་དེ་ཚོ་གཏོར་སྐྱོན་བཏང་མེད་སྐབས་སུ་ཨ་ནི་པ་ཀི་སི་ཐན་ངོས་ནས་རྒྱ་གར་གི་དམག་སྒར་འདྲ་བོ་དང་དེ་འདྲ་ལྟེ་གནས་གལ་ཆེ་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་རྒྱ་གར་ངོས་ནས་པ་ཀི་སི་ཐན་ལས་སླ་པོ་ག་པར་བཞག་གི་རེད། རོ། དེ་འདྲ་སོང་ད་གང་ལྟར་ད་ལན་དེ་འདྲ་པ་ཀི་སི་ཐན་ངོས་ནས་ཚུར་རྒྱ་གར་ལ་གཏོར་སྐྱོན་བཏང་ནས་དེའི་ད་ཆ་སིང་པོ་དེའི་ཁ་ལོ་ད་གང་ལྟར་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་གཏོར་སྐྱོན་ག་རེ་རུ་བཏང་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ང་རང་གི་ལྟ་ན་ཕལ་ཆེར་ད་ད་དེ་ས་མཚམས་ད་ད་ཇམ་མུ་ཀ་ཤི་མི་རི་དང་ད་གང་ལྟར་ས་མཚམས་སུ་ནང་ལ་ཁོང་ཚོ་ཅིག་བྱས་ཙམ་ཅིག་མ་གཏོགས་རྒྱ་གར་གྱི་ས་མཚམས་ད་ཞེ་པོ་བཙུགས་བྱས་དཔེར་ན་ལྡི་ལི་འདྲ་བོ་དང་གང་ལྟར་ད་ཅིག་མངའ་སྡེ་ཁ་ཤས་ཅིག་ཤུགས་ཆེ་བོ་དང་གཏོར་སྐྱོན་དང་ཁག་པོ་རེད་བསམ་འདུག་ད་ག་རེ་ཟེར་དེ་ཡང་ཉེན་ཁ་ཆེ་བོ་རེད་བ། ད་དེ་ཁ་ལོ་ད་ཅིག་གནས་ཚུལ་ཆུང་ཆུང་དེ་དཔེ་ཞེད་སྣང་ཚ་པོ་ཆགས་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་ནི་གང་ལྟར་དཔེ་ས་མཚམས་ནང་ལ་ཏིག་ཙམ་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་མ་གཏོགས་གཞན་མ་ཞེ་པོ་བྱས་ཏིག་ཁག་པོ་རེད་བསམ། ད་དཔེར་ན་ས་མཚམས་ནང་བྱེད་ཀྱི་ཡོད། ད་དཔེར་ན་མདང་དགོང་ད་འགོ་ཚུགས་ཚར་འདུག་བ། ད་མདང་དགོང་ད་ཚེས་7་སོང་ལ་ད་དེ་ས་མཚམས་ནང་ལ་ད་པ་ཀི་སི་ཐན་དམག་མི་ངོས་ནས་ད་གང་ལྟར་མི་མང་དཀྱུས་མ་བསྡད་ས་གང་ལྟར་དཔེ་འདྲ་མ་འདྲ་ལ་དཔེ་དེ་མེ་སྒྱོགས་དང་དེ་འདྲ་གཞུས་བྱས་ད་ཕལ་ཆེར་ད་ལྟ་བར་དུ་ད་རྒྱ་གར་མི་མང་15་ཙམ་སྲོག་ཤོར་ཚར་འདུག་བ། རོ་ཐོ་སོགས་ཕལ་ཆེར་ས་མཚམས་ནང་གཅིག་བྱས་ཙམ་ཞིག་མ་གཏོགས་གཞན་མ་ད་ཅིག་ཞེ་པོ་བྱས་དུས་ཁག་པོ་རེད་བསམ། ད་ནི་ཁག་པོ་ཡིན་པ་ད་ཕལ་ཆེར་དེ་འདྲ་པ་ཀི་སི་ཐན་ཁོ་རང་ཙམ་མ་ཡིན་པ་ད་ཅིག་རྒྱ་མི་འདྲ་བོ་དང་ག་རེ་ཟེར་དེ་ད་ཨ་རི་དེ་ཚོ་ངོས་ནས་ཏིག་གནོན་ཤུགས་སྤྲད་མདོག་ཁ་པོ་རེད་བསམ། ད་ག་རེ་ཟེར་ན་དཀའ་ངལ་དེ་ཆེ་རུ་མ་འགྲོ་ན་ཁོ་ཚང་མ་ལ་ཡག་ག་ཡོད་རེད། དེ་འདྲ་སོང་ཙང་ད་ཏིག་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་དེ་བཞིན་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་རྒྱ་གར་གྱི་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཕན་ད་པ་ཀི་སི་ཐན་ནང་ལ་ད་ཅིག་མི་མང་གྲོངས་འགྲོ་མཁན་གྱི་གྲངས་ཚད་ད་ཁ་སང་26་ད་དེང་ནས་ད་31་ལ་འཕར་ཡོད། ཡང་དེ་འདྲའི་གང་ལྟར་ཕན་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མིན་ཏིག་ད་གནས་ཚུལ་གལ་ཆེ་བོ་ག་རེ་གོ་ད་དེ་ད་ལྟ་ཕལ་ཆེར་དེ་རིང་རང་ད་ཚེས་8ཀྱི་ཉིན་ཚོ་ལ་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་ལབ་མཁན་དེ་ནང་ལ་ད་ག་ད་དེ་གི་གྲོང་ཁྱེར་འབར་གས་སོགས་ཐེངས་མ་གསུམ་དེར་བྱུང་དེ་རིང་ཡང་ཕའི་གནས་ཚུལ་ཐོན་གྱི་འདུག་འབར་གས་ཐེངས་མ་གསུམ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་བཏོན་སྐབས་སུ་ད་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེར་ད་པ་ཀི་སི་ཐན་མངའ་སྡེ་ད་བ་ལུ་ཅི་སི་ཐན་ལ་རེད་བ། ད་དེ་ད་བ་ལུ་ཅི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་ཡང་དམག་མི་ཚོགས་པ་ཞིག་བ་ད་བ་ལུ་ཅི་ལི་བྷི་རེ་ཤན་ཨར་མི་ལ་རེད་བ། ད་དེ་གི་དམག་མི་ཚོ་ངོས་ནས་ད་ཁ་ས་དེ་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་ཙམ་མ་ཡིན་པ་ད་གང་ལྟར་པ་ཀི་སི་ཐན་གང་ལྟར་དམག་མི་ལ་ཕའི་ད་ཅིག་ཨིན་ཇི་སྐད་དུ་མ་ཟེར་ཨེ་ཊེག་ཡང་མིན་ན་གང་ལྟར་ཁོང་ཚོ་ལ་ཕའི་དཀའ་ངལ་དང་སྤྲད་པའི་གནས་ཚུལ་ཐོན་གྱི་འདུག་བ། ཕའི་དེ་དཀའ་ངལ་སྤྲད་ཅིག་པ་ཀི་སི་ཐན་དམག་མི་10དེ་ར་བསད་པའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ནང་དུ་ཕྱོགས་མང་པོ་ཞིག་ནས་དཀའ་ངལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་བ་ལ་ཧོར་གྱི་ནང་ལ་དེ་འདྲའི་གང་ལྟར་ཕའི་འབར་གས་ཐེངས་མ་གསུམ་འདྲ་བོ་ཅིག་བྱུང་རོགས། དེ་འདྲ་བྱུང་བ་ལ་བརྟེན་བྱས་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་དང་ཀ་ར་ཆི་ཚོ་ནང་ད་ད་ལྟའི་ཆར་བར་སྣང་ནང་ཕར་ཚུར་འགྲོ་སྐྱོད་བྱས་ཚང་མ་བཀག་ཚར་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་རྒྱུ་གནམ་ཐང་སོགས་གང་ལྟར་ཅིག་ཚང་མ་སྒོ་བརྒྱབ་ཟེར་བའི་དེ་འདྲ་གནས་ཚུལ་ཐོན་གྱི་འདུག་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཕའི་དྲི་བ་དེ་མ་སོང་ཆེ་བོ་དྲི་བ་ཆེ་བོ་གཉིས་སླེབས་འདུག་བ། དྲི་བ་དང་པོ་དེ་ད་དེ་ཚོ་བཀག་ཡ་དེ་ད་རྒྱ་གར་ད་ལྟ་གཏོར་སྐྱོན་ཕལ་ཆེར་བཏང་མདོག་ཁ་པོ་མ་རེད། ད་ཡིན་ན་གང་ལྟར་པ་ཀི་སི་ཐན་ནང་ལ་ཡོད་ད་བ་ལུ་ཅི་སི་ཐན་དམག་མི་དང་ཁོང་ཚོ་གི་གཏོར་སྐྱོན་དེ་མ་བཏང་དེ་ནི་གང་ལྟར་དཀའ་ངལ་མ་འཕྲད་ཆེད་དུ་ཕའི་ཅིག་བཀག་ཡ་འདྲ་བོ་དང་སྒོ་རྒྱག་ཡ་ཡིན་ཟེར་བ། ཡང་ཕྱོགས་གཞན་པ་ཅིག་ནི་དེ་ཚོ་བཀག་ཡ་དང་སྒོ་རྒྱག་ཡ་ཚོ་ཚུར་རྒྱ་གར་ལ་ད་ཅིག་གང་ལྟར་ཁས་ལེན་དང་དགྲ་ཤ་ཅིག་ལེན་ཡ་ཆེད་དུ་དེ་འདྲ་ཡང་གྲ་སྒྲིག་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཙམ་ད་པ་ཀི་སི་ཐན་ནང་ད་ཅིག་ཁ་ལོ་ད་ཅིག་གནས་ཚུལ་རྙོག་དྲ་ཚ་བོ་གནས་ཚུལ་འདི་ཁ་ལོ་ད་རྦད་དེ་ཁྱད་མཚར་བོ་དེ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་དེ་འདྲ་ག་རེ་ཟེར་ད་འདི་ཕལ་ཆེར་པ་ཀི་སི་ཐན་དེ་གསར་ཁང་ཁ་ཤས་ནས་ཐོན་གྱི་ཟེར། ད་འདི་ག་རེ་ཟེར་ན་ད་རྒྱ་གར་གྱི་བདེ་སྲུང་གི་ལམ་སྟོན་ཞིག་ནས་ད་ཨ་ཇིད་དོ་ཝལ་གྱི་ངོས་ནས་ད་པ་ཀི་སི་ཐན་དེར་བདེ་སྲུང་གི་ལམ་སྟོན་ཞིག་ནས་དེ་གང་ལྟར་ད་ཁ་སང་དུ་དམག་དཔོན་དང་སོང་བ་ད་ཁོ་ལ་གང་ལྟར་ཕའི་ད་ཅིག་འབྲེལ་བ་བྱས་ནས་སྐད་ཆ་བཤད་ཡོད། ཡང་དེ་ནི་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཐོན་ཡོད། ད་དེ་ཡང་དེ་ག་ལ་དེ་ད་ཡག་པོ་ར་རོ་ག་རེ་ཟེར་ན་ཁོ་གཉིས་བར་ལ་རྙོག་དྲ་ཨ་ནི་ཁོ་གཉིས་བར་ལ་གང་ལྟར་ཕའི་དཀའ་ངལ་ཞེ་པོ་ཅིག་ཡང་དེ་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་ཆེད་དུ་གང་ལྟར་ཕའི་ད་ཅིག་སྐད་ཆ་བཤད་ས་གི་ཡང་ལམ་ཁ་ཅིག་ཡ་ཁོ་ཚོ་ད་སྒོ་ཕྱེ་བ་བཟོ་རེད་འདུག་བ། ད་དེ་དཔེར་ན་དེ་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པ་ཨ་རི་དང་ར་ཤི་ཡ་གཉིས་བར་ལ་རྟག་པར་དེ་འདྲ་ཡོད་རེད་བ། དཔེར་ན་སྔོན་མ་གྲང་དམག་སྐབས་སུ་ལམ་པ་དེ་ཡོད་རེད་བ། ག་རེ་ཟེར་ན། ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དམག་ཤོར་ཡ་ལབ་མཁན་དེ་རྐང་བཙུགས་ནས་ཤོར་ཡ་ཁག་པོ་རེད་བ། ག་རེ་བྱས་ཤོར་རེད་ཟེར་ན། ཨིན་ཇི་སྐད་དུ་མ་སོང་ན་མིས་ཨན་ཌར་སི་ཊེན་ཌིང་། གོ་ནོར་ཐེབས་བྱས་དམག་ཤོར་སྲིད་རེད་བ། འོ་དེ་འདྲ་སོང་ཙང་གོ་ནོར་ཙམ་མ་དེ་ཨ་ནི་གལ་སྲིད་གོ་ནོར་ཐོབ་ཡ་ན་ད་དེ་གཙང་མ་བཟོ་ཡ་ཆེད་དུ་སྐད་ཆ་བཤད་ས་ཞིག་དགོས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་དེ་འདྲ་ཡང་ཕའི་སྐད་ཆ་བཤད་ས་ཅིག་ཡོད་པའི་ཡང་དེ་འདྲ་ག་ད་ཕའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟའི་ཆར་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གང་ལྟར་ཕའི་ད་ཅིག་རྙོག་དྲ་ཤོར་འགྲོ་རེད། ད་སོང་ད་ཁོ་གཉིས་གང་ལྟར་རྙོག་དྲ་དེ་སེལ་ཡམ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཆུང་རུ་བཏང་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཕའི་ད་ཅིག་བར་འདུམ་རྒྱག་ག་འདོད་པ་ཡོད་ཡང་དེ་འདྲ་གང་ལྟར་ཕའི་ད་ཅིག་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ད་ནི་དང་པོ་དེ་ད་རྒྱ་གར་ངོས་དེར་ད་ཅིག་པ་ཀི་སི་ཐན་གཏོར་སྐྱོན་བཏང་སྒང་ལ་ཨ་ནི་ཏར་ཀི་གི་ནས་ཕའི་ད་ཅིག་སྐྱོན་བརྗོད་བཟོ་འདྲ་བྱས་ཡོད། དེ་འདྲ་ག་ད་གནས་ཚུལ་ཅིག་བསྟན་ཏེ། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་རྒྱ་གར་གྱི་ངོས་ནས་ནི་པ་ཀི་སི་ཐན་ལ་ཕར་ད་ཅིག་བཏང་ཡས་དེ་ག་ད་པ་ཀི་སི་ཐན་ལ་འགྲོ་མཁན་རྒྱུག་ཆུ་དེ་ཏིག་ཆུ་ཉུང་རུ་བཏང་ཆེད་དུ་གང་ལྟར་ཕའི་ད་ཅིག་ཌེམ་ཅིག་ཏིག་གང་ལྟར་སྒོ་རྒྱག་ཡ་གང་ལྟར་ཕའི་ཆུ་བསགས་སོང་། ད་ཏིག་གི་ཆུ་བསགས་རྒྱུ་ད་དེ་རིང་དུ་བཏང་ཚར་བའི་གནས་ཚུལ་ཐོན་གྱི་འདུག་གལ་སྲིད་དེ་རིང་དུ་ཧོབ་སྟེ་བཏང་ན་ཡང་པ་ཀི་སི་ཐན་ས་ཆ་ཁ་ཤས་ལ་ཆུ་ལོག་དེའི་ཉེན་ཁ་དེ་ཅིག་གང་ལྟར་ཡོད་རེད། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་རྒྱ་གར་ངོས་ནས་གང་ལྟར་ད་ཅིག་ཕྱོགས་མང་པོ་ཅིག་ནས་ཨ་ནི་པ་ཀི་སི་ཐན་གང་ལྟར་ད་ཅིག་དྲིན་ཆེན་ཆེན་བཟོ་གི་ཡོད། དེ་འདྲ་གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་རེད། འོ་དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ངས་ལ་ལབ་པ་ནང་དེ་ད་ཁ་སང་དེ་རིང་དུ་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་སི་ནང་ལ་ཨ་ནི་འབར་གས་སོགས་ཐེངས་མ་གསུམ་ཙམ་འགྲོ་བ་ད་ཅིག་བྱུང་ཤག་དེ་ཙམ་མ་ཡིན་པ་ད་གང་ལྟར་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་སི་ནང་ལ་མི་མེད་གནམ་གྲུ་གི་གཏོར་སྐྱོན་དེ་བཏང་ཡོད་ཡང་དེ་འདྲ་གང་ལྟར་ཕའི་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་སང་དེ་ད་པ་ཀི་སི་ཐན་དང་ད་དེ་རྒྱ་གར་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ཁ་སང་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་བཟོ་ད་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ད་ང་ཚོ་སང་ཉིན་ནང་མཇལ་ཡོང་།